ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་གི་བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་པོ་ཡོད་ཀྱི་རེད། ཨ་ནི་ད་ཡོ་ད་ལྟ་རང་ང་ལངས་ཚར་ཟིན་ཡོ། ཨ་ནི་ངས་ཞྭ་མོ་གྱོན་དགོས་ལ་ཡོ། གང་ཡིན་ཟེར་ན་ཡོ་ཞོགས་ཀས་ད་ལྟ་ལངས་ཚར་ཟེར། ཨ་ནི་ཊེ་རེ་སི་སྒང་གཅིག་ལེན་པ་ཡ་ཐོག་ཨང་། གྲང་མོ་དེ་འདྲས་འདུག་ར་ཡ། ཨ་ནི་འདི་སྒང་ལ་ག་རེ་སྨུག་པ་ཡ། སྨུག་པ་དེ་འདྲས་འཁོར་དུ་ཞིག་དང་རྣམ་པ་ཚོ་ཡིད་མ་ཆེས་འགྲོ་ཡ། སྨུག་པ་ཞེ་པོ་འཁོར་དུ་ཞག་ང་ད་ལྟ་བར་དུ་སྤོན་ཊ་སླེབས་ནས་ཡ་སྨུག་པ་དེ་འདྲས་མཐོང་མ་སོང་ཡ། རྣམ་པ་ཚོ་གཅིག་གཟིགས་དང་ངས་སྨུག་པ་སྟོན་འོ་ཡ། ཡིད་མ་ཆེས་འགྲོ་ཆ་ཤི། གང་སྔོན་མ་ཡིན་ན་ངའི་ཨ་ཅག་ནང་མཐོང་གུར་ད་ཡ་ཡ། ང་རང་ཊེ་རེ་སི་ནས་ལྟ་ན་ཡ། ད་ད་ལྟ་མཐོང་གི་གོ་ར་མི་འདུག་ཡ། ཚང་མ་སྨུག་པ་གིས་བཀག་བཞག་འདུག་ཡ། རྣམ་པ་ཚོ་གཅིག་གཟིགས་ཡ། Oh my gosh, དེ་ད་ད། གཟིགས་དང་། Can you believe it? Can you believe this? གཟིགས་དང་རྣམ་པ་ཚོ། ཡིད་ཆེས་དེ་སྤོན་ཊ་ལ། སྨུག་པ་དེ་འདྲས། Oh my gosh. དེ་ནི་ཕ་ངའི་ཨ་ཅག་ནང་ཡོད་རེད་ད་མཐོང་གི་མི་འདུག་ད། སྨུག་པ་ཡིས་བཀག་ནས། སི། དེ་ནས་ཕ་གཞིས་ཆགས་ནང་ཡོད་མཐོང་གི་མི་འདུག་མི་ནང་འདྲ་མ་ཞིག་མཐོང་མི་འདུག་སིབ་སིབ་མ་ཞིག་དེ་ནས་ཕ་དགོན་པ་ར་མཐོང་མི་འདུག་དེ་རྒྱབ་ལ་རྒྱབ་ལ་རེད། སྨུག་པ་ཡིས་བཀག་ནས། ཨ་ནི་ཡ་ད་དེ་རིང་འདི་ཆུ་བོ་བསམ་ཏིས། དོ་ལོ་འགྲོ་ཁྲུས་འདི་ཆུ་བོ་བསམ་གང་ཡིན་ཟེར་ན་ང་ཚོ་ལོ་གསར་སླེབས་འགྲོ་ཡ་ར་ཡ། ཨ་ནི་སྤྱི་ཟླ་2་པའི་གི་ཏ་རིག་10་ལ་ལོ་གསར་རེད་དོ། ཚེས་པ་1་རེད་དོ། བྱས་ཙང་ཨ་ནི་ད་དེ་རིང་དོ་ལོ་འགྲོ་ཁྲུས་ཨ་ནི་ཏིས་ནང་གཙང་མ་འགྲོ་ཅིག་བཟོ་བསམ་སི་ར། རྣམ་པ་ཚོ་ལ་ཨ་ནི་ད་དེ་རིང་གི་བརྙན་ཐུང་ཐུང་ཐུང་ཅིག་བཟོས་ནས་སྟོན་འོ་ར། ནེག་སི་ཡང་ག་ལེ་ག་ལེ་སྟོན་ཡ་ཡིན་ར་ཚང་མ། ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། འབའ་བ་ལྷ་མོ་བརྙན་ཐུང་ལ་སང་ཕན་ཡོད་ན་ཚང་མ་ལོ་འབའ་བ་ལྷ་མོ་ལ་like, share and subscribe གང་མང་མང་བྱེད་རོགས་གནང་། ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ཡར་ལངས་པ་དང་ལས་ཀ་དང་ཤོས་དེ་ང་ནང་གི་སྒོ་ཡོལ་དང་སྒེའུ་ཁུང་གི་སྒོ་ཡོལ་དེ་ཚོ་ཚང་མ་གཙང་མ་གཙང་རྐྱང་འཁྲུད་དགོས་བསམ་སི་ར་ཡ། ཨ་ནི་ཡང་སྐས་འཛེག་མར་འོར་འགྲོ་ཡ་དང་གང་ཡིན་ཟེར་ན་ཨ་ནི་སྐས་འཛེག་རིང་ང་དང་ཐུང་ང་གཉིས་ཡོད་དོ། རིང་ང་དེ་མར་འོར་འགྲོ་ཡ་ཡིན། ཐུང་ང་དེ་བས་རྒྱབ་ལོགས་ལ་དོ། ཨ་ནི་ཡང་ནང་གི་བུ་ལབ་ན་ཡང་ང་རེད། བུ་མོ་ལབ་ན་ཡང་ང་རེད། घर का लड़का भी मैं ही हूँ, लड़की भी मैं ही हूँ। This is the power of a girl. ཨ་ནི་ཡང་ལས་ཀ་འགོ་མ་བཙུགས་སྔོན་ནས་དང་པོ་ངས་ལ་སོ་གདོང་པ་འཁྲུད་དགོས་བསམ་སོང་དོ། གང་ཡིན་ཟེར་ན། སོ་གདོང་པ་འཁྲུད་ཨ་ནི་ཁ་ལག་ཟ་བཞིན་ལས་ཀ་བྱེད་ན་ཨ་ནི་ལས་ཀ་དེ་བྱེད་ཐུབ་ར་ཡ། གཞན་པ་ཡང་खाली पेट काम नहीं होगा, पहले पेट पूजा फिर काम दूजा। ཨ་ནི་ཞོགས་ཇ་ལ་ངེད་ཀྱིས་རྩམ་ཐུག་དང་ཅི་ཀན་བཟོས་ཡིན། གང་ཡིན་ཟེར་ན་ཨ་ནི་ཨ་མ་ཡིས་ཟ་ཡ་ཡོད་རེད། ཨ་ནི་ང་རང་ཡང་ཟ་ཡ་ཡོད་རེད། ཨ་ནི་ད་སྐས་འཛེག་འདི་ཁ་བཀྲ་ནས་ཨ་ནི་འདི་སྒེའུ་ཁུང་གི་སྒོ་ཡོལ་དེ་ཚོ་ཚང་མ་མར་ཕབ་བྱས་ཨ་ནི་འཁྲུད་དགོས་བསམ་སི་ར་ཡ། ཨ་ནི་བྱས་ཙང་ད་འདི་སྐས་འཛེག་དེ་དང་པོ་ངེད་ལ་ཁ་ཐུག་ཡག་པོ་བཟོ་དགོས་ཡོད། གཞན་པ་ཡག་པོ་མ་བཟོས་ན་ཧ་བ་ཡང་སྐས་འཛེག་དེ་ཕར་ཚུར་འཕྲིན་བདག་འགྲོ་རྒྱག་ར་ཨ་ནི་མར་རིལ་བསྡད་ན་ཚར་ར། བྱས་ཙང་ཨ་ནི་སྐས་འཛེག་དེ་དང་པོ་ངེད་ལ་སི་ཊེ་བལ་བཟོ་དགོས་ར། ཡག་པོ་བྱས་ནས་བརྟན་པོ་བྱས་ནས་བཞག་ཨ་ནི་སོ་སོ་ཡར་འཛེག་བྱས་ཨ་ནི་འདི་ཚོ་སྒེའུ་ཁུང་གི་སྒོ་ཡོལ་དེ་ཚོ་ཚང་མ་མར་ཕབ་དགོས་བསམ་སོང་དོ། ཡག་པོ་བྱས་ནས་མི་འདུག་ཨ་ནི་འོ་འདི་ཚང་མ་མར་ཕབ་པའི་བྱེད་དེ་ཡོད། ཨ་ནི་འདི་ཚང་མ་ཕབ་ཚར་ནི་ཨ་ནི་རྗེས་ནས་བྲོས་ཡིན་པ། ད་འདི་ཕབ་ཚར་འགྲོ་ཡོད་དོ་ང་། འདི་ཕབ་ཚར་ཨ་ནི་འདི་ཆུ་ནི་ང་འདི་བྱས་ག་རེ། སྒེའུ་ཁུང་གི་པའིབ་དེ་ཚོ་ཡ་ཡ། པའིབ་དེ་གའི་གང་ཚ་ལོ་ཨ་ནི་ཐ་ལ་ཆགས་དེ་རུ་ད་གང་ཚ་ནི་འདི་སྒེའུ་ཁུང་ལྕགས་དེ་ཚོ་འདི་བཞག་བཞག་ར་གང་ལ་ཨ་ནི་བྱས་ཙང་ད་འདི་གང་ཚ་ཅིག་ད་རྒྱག་དགོས་བསམ་སི་ར་ཡ། ཨ་ནི་ཁ་སང་ནི་ད་སོ་སོ་གཙང་མ་འགྲོ་སྲོལ་ཅིག་བྱེད་དགོས་བསམ་ན་གི་མི་འདུག་ཨ་ནི་དུས་ཚོད་རག་མི་འདུག་གང་ཡིན་ཟེར་ན་ང་ཚོ་ཡར་ཁྲོམ་ས་ལ་འགྲོ་མར་ལེན་རེ་བྱེད་དེ་ར། ཨ་ནི་ལས་ཀ་ཌིབ་ཀི་ལི་ནིང་འགྲོ་དེ་ཞེ་དྲག་ཞེ་དྲག་ཡོང་གི་མི་འདུག་ཡ་ཡ། ཨ་ནི་བྱས་ཙང་དེ་རིང་སི་པེ་ཤ་ལི་ཡང་ནི་ཁྲོམ་ལ་མ་འགྲོ་བ་བྱས། ཨ་ནི་དེ་རིང་སི་པེ་ཤ་ལི་གཙང་མ་བཟོས་ཆེད་དུ་རང་ནང་ལ་བསྡད་ཡིན་པ། ཨ་ནི་བྱས་ཙང་ད་དེ་རིང་གཙང་མ་བཟོས། ཨ་ནི་ད་རུང་ལས་ཀ་དེ་རིང་ཚར་ན་ཚར་དོ། ཨ་ནི་མ་ཚར་བ་ཡིན་ན་ཨ་ནི་ཡང་ཉི་མ་སང་ཉིན་ཡང་བསྡད་འོ་ཐུག་ར། འོ་འདི་ཚོ་གཙང་མ་བཟོས། ཚང་མ་ཀི་ལི་ནིང་ཡག་པོ་ཅིག་བྱེད་དགོས་བསམ་སི་ར། ཨ་ནི་ང་གཙང་མ་ཅིག་བཟོས་ན་ཡང་ཌིབ་གཙང་མ་ཡག་པོ་ཅིག་བཟོས་ཡོད་ཡ། ཨ་ནི་མ་བཟོས་ན་ཨ་ནི་མ་བཟོས་མ་གཏོགས་ཅིག་བཟོས་ན་གཙང་མ་གཙང་རྐྱང་བཟོས་ཡེ། ཨ་ནི་སྒེའུ་ཁུང་གི་རྩིག་པ་དེ་ཚོ་སྒང་ལ་མི་འདུག་ཨ་ནི་ཐ་ལ་ཞིབ་ཞིབ་དེ་འདྲ་དཔེ་མང་པོ་སླེབས་ཤག་དོ། འོ་དེ་ཚོ་ཚང་མ་གཙང་མ་བཟོས་བྱེད་དེ་ཡོད་ར། ཨ་ནི་ད་སྒོ་ཡོལ་གཞན་པ་དེ་ཚོ་སྤྲོ་བ་སྒྲོན་ཡིན། ཨ་ནི་སྤྱིར་བཏང་ནས་ཡང་སྒོ་ཡོལ་ཚོན་ཁྲ་དཀར་པོ་དང་ཀི་རིམ་ཀ་ལར་དེ་ཚོ་སྙིང་རྗེ་མོ་རུ་ཞིག་མཐོང་གི་འདུག་ཡ། ང་རང་ལ་མི་འདུག་དེ་གཙང་མ་འགྲོ་མཐོང་གི་འདུག་ཡ། ཨ་ནི་ཡོང་ཕྱིན་ནི་ཀ་ལར་ངའི་དཀར་པོ་དཀར་ཡོད་རེད། ཨ་ནི་འདི་ཆུ་སེར་དེ་ཡ་ཡ་ཕ་ཇོ་ནས་རེད་བསམ་སོང་། ད་ཕ་ཇོ་ནས་རེད་མི་འདུག་མཁྲེགས་པོ་ཡོད་དེ་ཕ་ཇོ་དེ་ཡ། ཨ་ནི་ཚུར་ཕྱོགས་ཕྱོགས་དེ་ནི་སྤྲོ་བ་སྒྲོན་པ། ཚུར་ཕྱོགས་དེ་མི་འདུག་ཆུ་སེར་དེ་མཁྲེགས་མཁྲེགས་དེ་ཡ། ཨ་ནི་ངའི་སེམས་པ་ལ་ད་འདི་ག་རེ་སི་ཀྲུ་ཡ། ང་ཚོ་སི་ཀྲུ། ཨ་ནི་འོ་འདི་ཆུ་སེར་སྤྲད་རོགས་བྱེད་ཡ། ཨ་ནི་འོ་འདི་ང་ལེན་ག་འགྲོ་བསྡད་ཡོད་ཡ། ཨ་ནི་འོ་འདི་ལེན་ཁྱེར་ལེན་ཡོད། ད་ཆུ་སེར་འདི་མི་ཚེ་ག་ལེ་ག་ལེ་མར་ཆུ་རི་རྒྱག་བྱས་མར་སྤྲོད་ནི། ཨ་ནི་འདི་སྒེའུ་ཁུང་གི་སྒོ་ཡོལ་དེ་ཚོ་མར་ཕུད་དགོས་བསམ་སོང་ར་ཡ། ད་འོ་ད་འོ་འདི་ཕྱི་དེ་ཡོད་ལས་ཀ་དེ་ཡོད། ཕར་ཕྱོགས་ཕྱོགས་དེ་ནི་བུད་མ་སོང་ཡ། ད་གིན་ངས་ཐབས་ཤེས་བྱས་ས། ཕར་ཕྱོགས་ཕྱོགས་དེ་ནི་མི་འདི་སྤྲོད་ཡས་ཀྱི། ད་འོ་ད་འདི་གྲོ་ཚ་ས། འདི་སྒེའུ་ཁུང་འདི་སྒོ་ཡོལ་དེ་མར་སྤྲོད་ཡ་རེད་གང་ཚ་ཡ། ཨ་ནི་ཡར་སྤྲོད་ཡ་རེད། ད་འདི་ཚང་མ་མཉམ་དུ་ཡ། དེ་རིང་ཉི་མ་མར་ཨོ་ཙི་འགོར་གྱི་རེད་ཡ། ག་ཅི་ལབ་ན་དེ་རིང་དུག་ལོག་སྤྲོད་ཡ་ཨོ་ཙི་མང་པོ་ཡོད་རེད། ད་སྒོ་ཡོལ་དང་ཨ་ནི་དུག་ལོག་དའུ་དང་དེ་འདྲ་མང་ཆེ་ཡོད། ཨ་ནི་སྤྲོད་ཡ་ཡོད། ད་དེ་ཕིས་ཡ། ད་ཕར་ཕྱོགས་དེ་སྤྲོད་ཡིན་ད་ར་ཡ། ད་ཡང་ད་ཕར་ཕྱོགས་དེ་ནི་ཏག་ཏག་བེད་ཅི་ཡ། དྲ་ཇེམ་དེ་ཡ། ཨེ་འདྲ་ར་བྱེད་འདུག་ཕར་ཕྱོགས་དེ་པི་ཀ་འགྲོ་ར་ཅིག་གོ་ཡི་སར་དེ་ལ། Stupid. ད་འོ་འདི་རེད་ལས་ཀ་དོ། ད་དེ་ཚོ་སྒོ་ཡོལ་དེ་ཚོ་ཡ་ཝ་ཤིང་མེ་ཤིན་ནང་བླུག་ཡ་རེད། ཧོ་ཨ་ནི་འདི་ལབ་དགོས་བསམ། སྒོ་ཡོལ་འདི་འཁྲུད་དགོས་བསམ་དུས་སྐབས་ལ་ཡ། སྒོ་ཡོལ་གྱི་སྒང་ལྕགས་ཤིག་འདུག་ཡ། སྒོར་སྒོར་ཞིག་མི་འདི། ང་ཚོ་པའིབ་དེ་འདྲ་བླུག་ཡ་འདི་ནང་། འོ་འདི་སྒེའུ་ཁུང་གི་སྒོ་ཡོལ་ཞིག་མི་འདི། འོ་འདི་ནང་ལོགས་ལ་མི་འདི་གང་ཚ་སྐུད་པ་བརྒྱུད་བྱས། གང་ཚ་བསྡམས་ནས་བཞག་འོར་ད། གཞན་པ་མ་བསྡམས་ན་ཨ་ནི་ཝ་ཤིང་མེ་ཤིན་གྱི་འཕྲོ་བརླག་འགྲོ་ད་ཡ། བྱས་ཙང་མི་འདི། སྒོ་ཡོལ་ནང་ལོགས་ལ་སྐུད་པ་བླུགས་བྱས་ཨ་ནི་གྲུ་པ་བསྡམས་ནས་ཨ་ནི་གཞི་ནས་ཝ་ཤིང་མེ་ཤིན་ནང་བླུགས་དགོས་དུས་ཡ། ཨ་ནི་འོ་དེ་འདྲ་བྱས་པ་ཡིན་ན་ཨ་ནི་ཝ་ཤིང་མེ་ཤིན་འཕྲོ་བརླག་འགྲོ་མི་འདུག་ཡ། འོ་དེ་འདྲ་རེད་ཤག་ཨ་ནི་ང་ནི་འོ་དེ་འདྲ་བཀྲུས་ཡིན་དེ་རིང་ཡ། ཨ་ནི་ད་ད་ལྟ་ང་རང་གི་ཉལ་ཁང་ནང་ལ་ཨ་ནི་བེཌ་ཤིཊ་བཏིང་བསྡད་ཡོད་ང་ཚོ་ཡ། ཨ་ནི་ང་རང་ལ་བཏིང་བསྡད་ཡོད་ད། ཨ་ནི་ང་རང་ཐབས་ཤེས་བྱེད་དུས་ད་དེ་ཌ་བལ་བེཌ་སྒང་ལ་མི་འདུག་ཨ་ནི་བེཌ་ཤིཊ་དེ་བཏིང་ཡས་ཀྱི་ཊ་རའི་བྱེད་དུས་ད་ག་འདྲས་བཏིང་གི་འདུག་མི་འདུག་རྣམ་པ་ཚོ་གཟིགས་ཡ་ལོ། གང་ཡིན་ཟེར་ན་མི་གཅིག་གིས་བཏིང་དགོས་བྱུང་ན་ཨ་ནི་དཀའ་ལས་ཁག་པོ་ཡོད་རེད། ཨ་ནི་ངེད་ཀྱི་ཨ་མ་ལ་རོགས་པ་མ་བྱེད་ལབ་ཡིན་དོ། གང་ཡིན་ཟེར་ན་ཨ་མ་སྙིང་རྗེ་སོ་སོ་ཕ་གིར་རེ་སི་ཊི་བྱེད་ནས་བསྡད་ལབ་ཡིན་པ་ལྷོད་ལྷོད་བྱེད་ནས། ཨ་ནི་ང་རང་གིས་བྱེད་དགོས་ལབ་གང་ཚ་ཡ། བྱས་ཙང་ད་བེཌ་ཤིཊ་དེ་ང་རང་ད་ང་རང་ཨེགས་པི་རེ་ཤན་ལ་ད་ང་རང་བསམ་བློ་བཏང་ཡིན་བཏང་ཡིན་བྱེད་འདོད་ཡ་ཡ། ད་དེ་ནས་མར་ག་ལེ་ག་ལེ་ད་གལ་སྲིད་རང་ཚོ་ཡིན་ན་སིང་གལ་ཡིན་ན་ཡ་ཌ་བལ་བེཌ་སྒང་ལ་འདྲ་བཏིང་དགོས་བསམ་ན་ཨ་ནི་འདྲ་ཅིག་བཏིང་ཡ་ད་ག་ལེ་ག་ལེ་ཡ། སོ་སོ་ཐབས་ཤེས་བྱས་ནས་བཏིང་ཡ་ད། ད་འོ་ནི་ག་ལེ་ག་ལེ་མར་བཞག་ན་ཨ་ནི་ག་ཅིག་ལབ་ན་ཡ། བེཌ་ཤིཊ་དེ་མི་འདི་ཡར་འཕུར་གྱི་མ་རེད་དོ། ཤུགས་ཆེན་པོ་མ་གཡུག་ན་ཡ་ཡར་རང་འཇགས་མར་བུད་ལི་དོ་ཡ། ཨ་ནི་འོ་འདི་གི་མི་འདི་ག་ལེ་ག་ལེ་ངས་ད་ངས་བཞག་ས་དེ་འདི། ཨ་ནི་ཚུར་ཕྱོགས་ནས་ག་ལེ་ག་ལེ་ཚུར་འཐེན་ར། ཚུར་འཐེན་ཚར་ཤུལ་ལ་ཨ་ནི་ཁ་ཤས་ལ་ན་ཉལ་ཁྲི་ནས་ཡར་བསྐུམ་གྱི་ར། ཨ་ནི་ག་ལེ་ག་ལེ་མར་འདི་བྱེད་དོ། གཞན་པ་ཤུགས་ཆེན་པོ་མར་འདི་འཐེན་ཕར་ཚུར་འཐེན་བྱེད་ར། ཨ་ནི་གང་ཟག་ཞིག་འགྲོ་དུས་ཕ་ནས་ཡར་བླུགས་ཡང་མར་བཤིག་ཡང་ཚུར་ཕྱོགས་ནས་ཡར་བླུགས་མར་བཤིག་བྱེད་དོ། འོ་འདི་ད་སོ་སོའི་ཊི་རིག་ཐོག་ནས་འདི་བྱས་རེད་ཤག་དོ། བསམ་བློ་བཏང་གིན་བཏང་གིན་ལ་མི་འདི་ད་དེ་འདྲ་བྱས་ན་དེ་འདྲ་ཡོང་གི་རེད་བསམ་མེད་ཅང་། འོ་དེ་འདྲ་བྱས་ནས་ཡག་པོ་བྱས་ནས་ང་བླུགས་ཡིན་པ། ཉལ་ཁྲི་ཡི་ལྕགས་ཐག་གང་ཚ་ཡག་པོ་བྱས་ནས་བཏིང་ཡོད། དེ་བཞིན་ད་ཡང་པོ་རོབ་ལེམ་ཅིག་དེ་ག་རེ་འདུག་ལབ་ན། ཕ་གི་ཟུར་ཟུར་དེ་རྒྱབ་ལོགས་ནས་མི་འདི་བླུགས་ཡས་དེ་ལ་མཛུབ་གུ་ནི་ང་ཚོ་འགྲོ་གི་མི་འདུག་དེ་གི་མ། ཨ་ནི་ངས་ག་ཅི་ལབ་ན་ད་གིན་ངས་སྒེའུ་ཁུང་གི་སི་ཀྲུ་མར་ཕུད་ཡས་ཆེད་དུ་ཁྱེར་ནས་སླེབས་ས་ལྕགས་ཅིག་འོ་འདི་ལྕགས་འདི་ངས་འདི་པོ་རུ་ལ་འདི་བི་ཡ་ད་ཡིན་པ། བེཌ་ཤིཊ་ཡར་ཐོན་དེ་ག་དེ་ཚོ་ཞུ་ད། འོ་འདི་མར་སི་ཀྲུ་ནང་ལ་འདི་སི་ཀྲུ་ཡར་མར་བི་ཡ་བཏང་གིན་བཏང་གིན་བཏང་གིན་ཕྱིན་ར། ཨ་ནི་ཅ་ལག་ཅ་ད་འདི་ག་ཡར་མར་ཤར་ཤར་འགྲོ་དུས། འོ་དེ་འདྲ་ཕྱིན་ད་ཏིས་རེ་སི་བྱེད་དགོས་བསམ་སོང་། གང་ཡིན་ལབ་ན་ཡང་ཏིས་ལས་ཀ་བྱེད་ཅིག་སོ་སོ་སོ་རེ་སི་མ་བྱེད་ན་ཡང་ཧ་བ་ག་ཐང་ཆད་ན་ཡང་ལས་ཀ་བྱེད་ཉོབ་འགྲོ་ར། འོ་འདི་ཡང་འདི་ཀར་ཊིན་སེའུ་དེ་བྱས་ནས་ག་རེ་རེད་ཡོད། ཞོར་ཏོ་ལ་ནི་ང་རང་དུག་ལོག་ཡང་བརྗེ་དགོས་ཀྱི་ཡིན། གང་ཡིན་ཟེར་ན་ནི་དུག་ལོག་དེ་ཚོ་ཡང་མཉམ་དུ་འཁྲུ་དགོས་བསམ་སོང་། དེ་རིང་ཝ་ཤིང་མེ་ཤིན་ནང་འཁྲུ་ཡ་ནི་ར་ཡ། བྱས་ཙང་ང་རང་དུག་ལོག་དེ་ཚོ་བརྗེ་དགོས་ཀྱི་ཡིན་པ། ད་ཏིས་དེ་ནི་ང་རང་ཇ་ཅིག་བཏུང་། ཨ་ནི་རེ་སི་བྱེད་ཅིག་ཨ་ནི་ཊི་ཝི་ལྟ་ཡི་དེ་འོ་དེ་འདྲ་བྱེད་དགོས་བསམ་སོང་ར། སྐར་མ་5་ཙམ་རེ་སི་བྱས་ཡིན་པ། འདི་གཞུག་ནས་ཇ་བཏུང་ཚར་ན་ནི་ཡང་ང་རང་ལས་ཀ་འགོ་བཙུགས་ཡ་ཡིན། ད་རྣམ་པ་ཚོས་འདི་ག་རེ་ཡིན་ན་བསམ་གྱི་ཡོད་ཀྱི་རེད་དོ་ཡ། འདི་ག་རེ་ལབ་ན་ང་ཚོ་ནི་ཡ་མཆོད་བཤམས་སྒང་ལ་མེ་ཏོག་དེ་ཚོ་ཡ་མཆོད་པ་ཕུལ་ནས་བསྒྲིགས་ནས་བཞག་ཡོད་ཡ། ཨ་ནི་བྱས་ཙང་ད་ཁ་སང་ནི་ང་ཚོ་འདི་གཙང་མ་བཟོས་ད་བཟོས་ཡོད་རེད་ད། ད་ལ་དེ་ཚོ་ཌ་སི་ཊིང་ད་བྱས་ཡོད་རེད་ད། ཨ་ནི་ད་ལོ་གསར་མ་སླེབས་སྔོན་ནས་འདི་ཚོ་ཚང་མ་ཡག་པོ་བྱས་ནས་གཙང་མ་གཙང་རྐྱང་ཅིག་བཀྲུ་དགོས་བསམ་སོང་ར་ཡ། བྱས་ཙང་ཚང་མ་ལོ་ནི་ངས་སར་ཕ་ནང་ཡག་པོ་བྱས་ནས་སྦངས་ཡིན། སྦངས་བྱས་ཨ་ནི་དེ་རིང་ཉི་མ་ཡག་པོ་འགྲོ་ཞིག་འདུག་ཡ་ཡ། བྱས་ཙང་འདི་ཁྲུས་བྱས་ཉི་མ་ལ་སྐམ་དགོས་བསམ་སོང་ར། ཨ་ནི་ད་གིན་སྒོ་ཡོལ་དང་དུག་ལོག་ཚང་མ་ད་འདི་ན་ཡོད་རེད། ཆ་ག་ཆ་ག་བྱས་ནས་ཁྲུས་ཡིན་པ། ད་སྡེབ་གཅིག་ལ་ད་ཡོང་མ་ར་ཚང་མ་མཉམ་དུ། ཨ་ནི་ད་བེཌ་ཤིཊ་སྟེང་སྒོ་ཡོལ་གར་ཚང་མ་བྱས་ཚར་ཡིན། ཨ་ནི་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་། ངས་ག་འདྲ་རེ་ཞིག་ཌེ་ཀོ་རེ་ཊི་བྱས་འདུག། ད་གམ་ཙམ་ཅིག་ཚང་མ་ལོ་ཨ་ནི་བོ་ལ་མོ་བརྙན་ཐུང་ལ་སོགས་པའི་ཡོད་ན་ཚང་མ་ལོ་བོ་ལ་མོ་ལ་like, share and subscribe གང་མང་མང་བྱེད་རོགས་གནང་། ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Love you all my YouTube family. སྐུ་གཟུགས་ལ་ཐུགས་ཅག་གནང་གོ། Bye bye.